དེ་ནས་ངའི་མིང་ལ་མཁན་པོ་དགའ་དབང་ཟེར་གི་ཡོད། དེ་ནས་ཚིག་ཁ་ཤས་ཤིག་ཞུ་ཡ་ཡིན་དགོངས་དག་ང་ཕ་ནས་རྒྱལ་ཚབ་རིན་པོ་ཆེ་ད་ལྟ་འཁྲུངས་སྐར་ད་སྲུང་བརྩི་ཞུ་བསྡད་ཡ་རྒྱལ་ཚབ་རིན་པོ་ཆེ་དགོན་པ་ནས་རྐང་བཙུགས་བཏང་སོང་། འདི་ན་ཁོ་ཚོ་ཁ་ཤས་ཤིག་གིས་འཁྲུངས་སྐར་དེ་སྲིད་ལོ་ག་ཚད་ཆགས་འོ་ན་ད་ལྟ་ཐེངས་ག་ཚད་ཆགས་རེད་དེ། འོ་ད་དེ་ཆགས་རེད་དེ། ད་ལོ་ང་འདི་ན་ཡོ་རོབ་ལ་ཡོང་དེ་ནས་དེ་དང་བསྟུན་ནས་ཅིག་འགྲོ་ཤོག་ལབ་འདུག་དེ་སླེབས་ཡོང་ཡིན། ད་ཡོ་རོབ་རྒྱལ་ཁབ་མང་པོ་ཞིག་ལ་འགྲོ་བསྡད་ནས་དྲུག་བདུན་ཞིག་ཅིག་འགྲོ་བསྡད་ནས་ད་ལྟ་བར་དུ་དུས་ཚོད་ཁོམ་མ་སོང་། དེ་མར་འཐེན་རེད། དངོས་གནས་ཟེར་ན་རྒྱལ་ཚབ་རིན་པོ་ཆེའི་འཁྲུངས་སྐར་དེ་སྤྱི་ཟླ་བོད་ཟླ་5་པ་གི་དེ་ནས་འཛམ་གླིང་སྤྱི་བསང་ཉིན་མོ་རེད། དེ་རེད་དེ། ཡིན་ན་ཡང་ད་ང་སླེབས་མ་ཐུབ་པ་ཟེར་དེ་ད་ལྟ་བར་དུ་མར་ཚར་སོང་། དེའི་གི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་ལས་ཀ་ལས་མཁན་ཁ་ཤས་ཤིག་དེ་ནས་སླེབས་ཐུབ་མི་འདུག་ད་ལྟ་གཙོ་བོ་ཁོང་གཉིས་རེད་འདུག་ཡིན་ནའི་གལ་མི་འདུག་ཁྱེད་རྣམ་པ་ངོ་ཤེས་དུ་སོང་འབྱོར་དེ་རེད། ད་དེ་ནས་ང་ད་སྐད་ཆ་ཚིག་ཁ་ཤས་བཤད་དགོས་རོགས། ད་ང་དེ་དོན་དག་ལ་ཡོང་རོགས། སྤྱིར་བཏང་ང་ཁྱེད་ཚོ་འདྲ་ཡིན་ན་དཀའ་ལས་རྒྱག་ནས་ལས་ཀ་ལས་མཁན་རེད། ང་འདྲ་ཡིན་ན་དེ་ནས་ག་རེ་ཟེར་ཁ་བརྡ་མཁན་རེད། འཛམ་གླིང་ག་བ་སོང་ན་ཁ་བརྡ་དང་བརྡ་མཁན་རེད། དེ་འདྲ་ཡིན་སོང་ཙང་ད་རེས་དེ་ཟེར། ད་ངས་ག་རེ་ཤོད་ཡོང་གི་ཡིན་ཟེར་དུས། དོན་དག་བཞི། གལ་སྲིད་ང་ཁ་ཏོག་ཙམ་དུས་ཚོད་མང་སོང་ན་ཁྱེད་ཚོ་མང་སོང་ཟེར་ད་ཅིག་ཤོད་དང་ངས་མཚམས་འཇོག་གི་ཡིན། ངས་ཞུ་ཡག་དེ་བཞི་ཞུ་གི་ཡིན། གཅིག་དེ་ལ། དེ་ནས་མར་ད་དང་པོ་བརྗོད་གཞི་དེ་ངས་ག་རེ་བཤད་གི་ཡིན་ཟེར་དུས་མཚུར་ཕུ་དྲུང་པ་གོ་ཤྲི་རྒྱལ་ཚབ་པ་ཟེར་བ་ཞིག་སྐད་ཆ་བཤད་ཡག་དེ་དེ་གཅིག་པུ་བཤད་གི་ཡིན་རེད་བ། ཚིག་གཅིག་བཤད་གི་ཡིན། དེ་ལ་ནང་གསེས་སུ་དབྱེ་བ་དེ་ག་རེ་བཤད་གི་ཡིན་ཟེར་དུས་བཞི་བཤད་གི་ཡིན། དེ་ནས་དང་པོ་དེ་ལ་གཟུངས་འབུལ་ལོ་རྒྱུས། གཉིས་པ་དེ་ཉིད་ལ་བླ་མའི་ཆེ་བ། གསུམ་པ་དེ་ཉིད་ལ་སྲུང་བརྩི་དགེ་བ། བཞི་པ་དེ་ཉིད་ལ་འཛོམས་པ་གི་ཕན་པ། ང་ཚོ་མཉམ་འཛོམས་ཟེར་དུས་ཕན་པ་ག་རེ་ཡོད་མེད་ད་དེ་འདྲ་ཞིག་གི་ཤེས། ད་འདི་ཚོ་ཐམས་ཅད་ཚང་མ་དེ་ནས་ལ་ཤེས་དགོས་པ་ཞིག་རེད། རྒྱལ་ཚབ་རིན་པོ་ཆེ་གཅིག་པུ་མ་རེད། ཚང་མ་ལ་ཤེས་དགོས་པ་ཞིག་རེད། དེ་ཡིན་དུས་དེ་འདྲ་དོན་དག་རྣམ་པ་བཞི་བཤད་ཡིན། ད་ལྷག་པར་དུ་འདི་ཚོ་ལ་སློབ་སྦྱོང་ལ་དོ་སྣང་ཡོད་མཁན་ཡིན་ན་འདི་ཚོ་ཤེས་ན་ཡག་པོ་ཡོད་རེད་དྲན་གྱི་འདུག་ད་དེའི་ནང་ནས་དང་པོ་གཟུངས་འབུལ་ལོ་རྒྱུས་དེ་འདི་རྒྱལ་ཚབ་རིན་པོ་ཆེ་ད་ལྟ་སྐུ་ཕྲེང་12་རེད། རྒྱལ་ཚབ་རིན་པོ་ཆེ་ད་ལྟ་འདི་སྐུ་ཕྲེང་12་རེད། སྐུ་ཕྲེང་དང་པོ་དེ་གི་མིང་ལ་གོ་ཤྲི་དཔལ་འབྱོར་དོན་གྲུབ་ལབ་ཀྱི་ཡོད་རེད། རེད་རེད། དེ་ནི་འཁྲུངས་ཡག་གི་དུས་ཚོད་དེ་1420་ཐམ་པ་ལ་འཁྲུངས་རེད་ཁོང་རེད་བ། དེ་ཟེར། དེ་ཁོ་རང་གི་མཚན་དེ་ཉིད་ལ་དཔལ་འབྱོར་དོན་གྲུབ་ལབ་ཀྱི་ཡོད་རེད། རྗེས་མ་གོ་ཤྲི་ཟེར་ཡག་དེ། དེ་ནི་ཏ་མིང་ཡུང་ལོ་གི་ཆེ་བསྟོད་ཟེར་ནས་ཕུལ་ཆོག་ཞིག་རེད། དེ་རྒྱ་ནག་གི་སྐད་རེད། གོ་ཟེར་དུས་རྒྱལ་ཁབ་ལབ་ཀྱི་ཡོད་རེད། ཤྲི་ཟེར་དུས་སློབ་དཔོན་ལབ་ཀྱི་ཡོད་རེད། རྒྱལ་ཁབ་ཀྱི་སློབ་དཔོན་ལབ་དེ་གི་ཆེད་ནས་ཟེར་རེད། དེ་དེ་ནས་དམིགས་བསལ་ཞིག་ཡོད་རེད། གང་ཡིན་ཟེར་ན་ཀརྨ་སྒར་ཆེན་གྱི་དཔོན་པོ་རེད་བ་ཁོང་། དཔོན་པོ་དེ་ག་དུས་བཟུང་བཟུང་རེད་ཟེར་དུས་ཕོ་ལོ་14་ནས་འགོ་བཟུང་རེད། ཀརྨ་སྒར་ཆེན་གྱི། དེ་ནས་མར་གཤེགས་འགྲོ་བའི་གནས་སྐབས་སུ་ལ་དགུང་ལོ་63་ལ་གཤེགས་རེད། དེའི་བར་ཐག་ལ་ཁོང་ཀརྨ་སྒར་ཆེན་གྱི་དཔོན་པོ་བཟུང་རེད། ཀརྨ་སྒར་ཆེན་ཟེར་ཡ་དེ་ཀརྨ་ཀར་ཚང་གི་དེ་ནས་སྲིད་གཞུང་ནང་བཞིན་རེད། སྲིད་གཞུང་ནང་བཞིན་དེའི་གི་དེ་ནས་དཔོན་པོ་ཟེར་ནས་དེ་འདྲའི་བར་ཐག་ལ་དེ། ཀརྨ་སྒར་ཆེན་དེ་འགོ་བཙུགས་ཡ་དེ་ཀརྨ་པ་བཞི་པ་རོལ་པ་རྡོ་རྗེ་ནས་འགོ་བཟུང་། རྗེས་མ་མེད་པ་ཆགས་ཡ་དེ་ཀརྨ་པ་10་པ་ཆོས་དབྱིངས་རྡོ་རྗེའི་སྐབས་སུ་ཆགས་རེད། དེའི་བར་ཐག་ལ་སོང་རེད་བ། དེའི་བར་ཐག་ལ་སོང་བའི་ནང་ལོགས་ནས་དེ་ནས་གོ་ཤྲི་དཔལ་འབྱོར་དོན་གྲུབ་ཀྱིས་ཀརྨ་སྒར་ཆེན་གྱི་འགན་འཁུར་བའི་གནས་སྐབས་སུ་ལ་ད་རྒྱས་ཤོས་དེ་རེད། ཀརྨ་སྒར་ཆེན་ལ་དེ་སྐུ་དེའི་སྐབས་སུ་དེ་ནས་མི་གྲངས་མང་ཉུང་ཁྲི་གཅིག་ལྷག་ཙམ་རེད། རེད་བ། སྒར་ཆེན་ནི་སྒར་ཆེན་རེད། ག་ས་ག་ལ་འགྲོ་བསྡད་ཀྱི་རེད། མདོ་དབུས་མཐོ་སྨད་མར་བར་གསུམ་ག་ས་ག་ལ་དེ་ཟེར་བསྡད་ཀྱི་རེད། དེ་འདྲ་ཟེར་འགྲོ་བསྡད་ཀྱི་རེད་རེད་བ། དེ་ཟེར་རེད། དེ་ཟེར་མཁན་ཁོ་ར་ད་དེ་ཟེར་དུས་དེའི་གནས་སྐབས་སུ་ལ་རྒྱལ་ཚབ་ཟེར་ཡག་གི་མིང་དེ་ཡོད་མ་རེད། རྒྱལ་ཚབ་ཟེར་ཡག་གི་མིང་དེ་སྐུ་ཕྲེང་གཉིས་པ་དེ་ནས་བཀྲ་ཤིས་དཔལ་འབྱོར་ཕལ་ཆེར་རེད། དེའི་སྐབས་སུ་ཀརྨ་པ་རྒྱལ་ཚབ་བཟོས་ནས་དེ་ནས་རྒྱལ་ཚབ་ཟེར་ཡག་དེ་མིང་ཐོགས་རེད། དེ་ནས་སྐུ་ཕྲེང་ན་རིམ་ཆ་ཚང་ལ་རྒྱལ་ཚབ་རྒྱལ་ཚབ་རྒྱལ་ཚབ་ཟེར་བ་དེ་སོང་། ད་དེ་ཚོའི་ནང་ལོགས་ནས་དེ་མཛད་པ་འཕྲིན་ལས་ཡག་པོ་གང་དུ་སོང་རེད། དེ་དེའི་ནང་ལོགས་ནས་དེ་ནས་མཛད་པ་འཕྲིན་ལས་མཁས་པའི་གི་ཡོན་ཏན་སྟེང་ནས་ཡག་ཤོས་དེ། རྒྱལ་ཚབ་སྐུ་ཕྲེང་བཞི་པ་གྲགས་པ་དོན་གྲུབ་ཟེར་བ་ཞིག་རེད། དེ་དཔེ་ཡག་པོ་རེད་འདུག་ཁོང་ཚང་མ་ལ་ཡག་པོ་འདུག་ལྷག་པར་དུ་གཞུང་མདོ་དང་སྔགས་དེ་ཚོ་ལ་ཡག་པོ་ཞུ་འདུག་དེ་ཡག་པོ་ཆགས་རེད། ད་ནས་དེ་ནང་ནས་མཛད་འཕྲིན་ཆེ་ཤོས་གཅིག་དེ། དེ་ནས་རྒྱལ་ཚབ་ལྔ་པ་གྲགས་པ་མཆོག་དབྱངས་ཟེར་ཡ་དེ་ཆགས་རེད། གང་ཡིན་ཟེར་ན་སྐབས་དེའི་གནས་སྐབས་སུ་ལ་གོང་ས་ལྔ་པ་གི་སྐུ་དུས་རེད། དེ་སོག་པོའི་དམག་བོད་ལ་སླེབས་ནས་ཀར་ཚང་གི་བསྟན་པ་དེ་ཉིད་ལ་ཉམས་ཆག་ཆེན་པོ་སོང་བའི་སྐབས་སུ་དེ་ནས་གྲགས་པ་མཆོག་དབྱངས་དང་གོང་ས་ལྔ་པ་ཆེན་པོ་གཉིས་གཅིག་ཟེར་ན་ཁོང་གཉིས་ཏོག་ཙམ་ཉེ་འབྲེལ་འདྲ་མེད་འགྲོ། གང་ལྟར་འབྲེལ་བ་ཡག་པོ་ཞེ་པོ་ཅིག་འདུག་དེའི་རྒྱུ་མཚན་ལ་བརྟེན་ནས་མཚུར་ཕུ་གཙོ་བོར་བྱས་པའི་དེ་ནས་ཀར་ཚང་གི་དགོན་སྡེ་21་ལྷག་རེད། གཞན་དག་ཚང་མ་དགེ་ལུགས་བསྒྱུར་ཡག་ལ་སོགས་པ་མང་པོ་ཞིག་བཟོས་རེད། དེ་ད་དེ་ཚོ་ཚང་མ་གྲགས་པ་མཆོག་དབྱངས་ལ་སྤྲད་བཞག་རེད། དེ་ནས་འཛིན་སྐྱོང་དེ་ཚོ་ཡག་པོ་བཟོས། དེ་ནས་ཀར་ཚང་དེ་ཚོ་ཉམས་རྒུད་མ་འདྲ་བ་དེ་ཚོ་གི་ཡག་པོ་ཞེ་པོ་ཆགས་རེད། དེ་འཇོན་པོ་ཞེ་པོ་བྱུང་རེད། དེ་གི་ཡང་སྲིད་དེ་ཉིད་ལ་དེ་ནས་ལྔ་པ་ནོར་བུ་བཟང་པོ་ཟེར་བ་སོང་། དེ་ཀརྨ་པ་10་པ་ཆོས་དབྱིངས་རྡོ་རྗེའི་སྤུ་གུ་རེད། རེད་བ། མི་ཁ་ཤས་ཀྱིས་ཆོས་དབྱིངས་རྡོ་རྗེ་ཨ་ཕ་མ་རེད་ལབ་འདུག་དེ་ཨ་ཕ་རེད། དངོས་གནས་རེད། དེ་ཆོས་དབྱིངས་དེ་ཟེར་དེ་ཡང་མཛད་པ་འཕྲིན་ལས་དེ་ཚོ་དཔེ་ཡག་པོ་སོང་། ལྷག་པར་དུ་དེ་ནས་ཀརྨ་སྒར་ཆེན་དེ་དེའི་སྐབས་སུ་མེད་པ་ཆགས་ཚར་ར། མེད་པ་ཆགས་ཚར་ནས་དེ་ནས་མཚུར་ཕུ་ལ་བསྡད་རེད། དེ་སྔོན་ལ་ཀརྨ་སྒར་ཆེན་ཀརྨ་སྒར་ཆེན་རེད། མཚུར་ཕུ་མཚུར་ཕུ་རེད། ཀརྨ་ཀརྨ་རེད། ཁོ་ཚོ་དགོན་པ་དེ་ཚོ་དགོན་པ་དེ་ཚོ་རེད། ལོགས་ཀ་རེད། སྟངས་འཛིན་དེ་ཀརྨ་སྒར་ཆེན་གྱིས་བྱེད་ཀྱི་ཡོད་རེད། དེ་ནས་རྗེས་མ་དེ་ནས་བཟུང་སྟེ་མཚུར་ཕུ་ལ་བསྡད་ནས་དེ་མཚུར་ཕུ་དྲུང་པ་ཟེར་ཡ་དེ་ཆགས། དེ་འདྲའི་ཟེར་ཁོ་ཚོ་དེ་ཡག་པོ་ཆགས་རེད། དེ་དུས་དེ་ནས་རྒྱལ་ཚབ་ཀྱི་དེ་ད་ཐེངས་གཅིག་བཞུགས་ཁྲི་གི་མཐོ་དམན་ཞིག་ཡོད་རེད་བ། དེའི་གནས་སྐབས་སུ་ལ་གོང་ས་ལྔ་པ་ཆེན་པོའི་གཏན་འབེབས་ཟེར་ཡག་པོ་ནང་ལོགས་ལ་དེ་ནས་དགའ་ལྡན་ཁྲི་པ་དང་གོ་ཐོབ་གཅིག་པ་རེད། ད་ཏོག་ཙམ་དམའ་མཐོ་འདྲ་ཡོད་འགྲོ། དེའི་སྒྲིག་འདུག་གོ་རིམ་དམའ་མཐོ་དང་པོ་གཉིས་པ་འདྲ་ཡོད་འགྲོ། བཞུགས་ཁྲི་གི་སྟེང་ནས་དམའ་མཐོ་གཅིག་པ་རེད། གོ་གནས་མཐོ་དམན་གཅིག་པ་རེད། རྗེས་མ་གི་གནས་སྐབས་སུ་ལ་དེ་ནས་རྒྱ་ནག་གི་སྤྲུལ་སྐུ་ཡང་སྲིད་ལ་གསེར་བུམ་དཀྲུག་ཡག་གི་ལས་ཀ་བཟོས་རེད་བ། དེའི་གནས་སྐབས་སུ་ལ་ཡང་རྒྱལ་ཚབ་དེ་དཀྲུག་དགོས་པ་གི་སྡེ་ཚན་ནང་ལོགས་ལ་ཡོད་རེད། ཏོག་ཙམ་བླ་མ་ཆེ་ཁག་དེ་ཚོ་ལ་སྟངས་འཛིན་བཟོས་རེད་བ། ཆུང་ཆུང་དེ་ཚོ་ཆ་ཚང་ལ་བཟོས་མ་རེད། དེའི་ནང་ལོགས་ལ་ཡོད་རེད། འོ་དེ་ཡིན་དུས་དེ་ནས་གོ་བབ་དེ་ཚོ་ཡང་ཏོག་ཙམ་ཆེན་པོ་འདྲ་ཟེར། དེ་འདྲ་གནས་ཚུལ་ལ་སོང་། དེ་ནས་མཚམས་མཚམས་ཡང་ཡང་སྲིད་དེ་ཚོ་ལ་མཛད་པ་འཕྲིན་ལས་ཆེ་ཆུང་འདྲ་ཏོག་ཙམ་ཡོད་ར། དེ་རེད་མ་གཏོགས་མང་ཆེ་བ་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོང་རེད། དེ་རེད། ད་དེ་གསུང་བའི་ལོ་རྒྱུས་དེ་ཟེར། ད་ཡང་ང་སྐད་ཆ་མང་པོ་ཞིག་བཤད་འགྲོ་གི་རེད་ལ། དེ་ཟེར། ད་གཉིས་པ་དེ་བླ་མ་ཆེ་བ་ཟེར། ད་ལྟ་དེ་རྒྱལ་ཚབ་12པ་རེད་བ། ད་དེ་ང་ཚོའི་འཁྲུངས་སྐར་ད་ལྟ་བཟོ་འདུག་རེད། ད་བཟོ་བསྡད་མཁན་དེ་གཙོ་བོ་རྡོ་རྗེ་དང་དེ་ནས་འདན་མ་གཉིས་རེད། ད་ཁོང་གཉིས་རེད། ད་དེ་རེད། དེ་ཚོ་དེ་ད་མང་ཁ་ཤས་ཀྱིས་ཤེས་ཡོད་ཀྱི་རེད། མང་ཆེ་པོ་ཞིག་གིས་ཤེས་མ་རེད། ཁོང་བླ་མ་ཡག་པོ་ཞེ་པོ་ཞིག་རེད། ང་1997ལོ་རྒྱ་གར་སླེབས་ར། དེ་ནས་ད་བར་དུ་བསྡད་ནས་མི་ལོ་30ཐམ་པ་བསྡད་རེད། ཁོང་དགོན་པ་ལ་མི་ལོ་30ཐམ་པ་བསྡད་རེད། དེ་ཡིན་དུས་ང་རྒྱུས་མངའ་དཔེ་ཡག་པ་རེད། དེ་ཡིན་དུས་དེ་ཁོང་དཔེ་ཡག་པོ། ད་གང་ཡིན་ཟེར་དུས་ང་ཚོའི་བོད་པ་བླ་མ་དེ་ཚོའི་ཆེ་བ་ལ་དང་པོ་ཡོན་ཏན་ཚོར་དགོས་ཟེར་བ་བཤད་ར། དང་པོ་ཚོར་དགོས། དེ་ཆ་ཚང་ཚང་བསྡད་པ་ཞེ་པོ་རེད་དངོས་གནས། དེ་ནང་ལོགས་ནས་དང་པོ་ཐོས་བསམ་སྒོམ་གསུམ་རེད་བ། ཐོས་བསམ་སྒོམ་གསུམ་ཟེར་དུས་བླ་མ་ལ་དེ་ནས་ལས་ཀ་གཞན་དག་ཅིག་བྱེད་ཡག་ཡོད་མ་རེད། སྐད་ཆ་བདེན་པ་བཤད་ན། ཐོས་བསམ་སྒོམ་པ་རེད། ཐོས་པ་དེ་ཚོ་ཐམས་ཅད་ནས་དེ་ནས་དཔེ་ཡག་པོ་གནང་འདུག་དེ་ག་ནང་བཞིན་བསམ་པ་བརྟག་དཔྱད་ཟེར་མཁན་དེ་རེད། སྒོམ་ཟེར་ཡ་དེ་བཀའ་བརྒྱུད་པ་ཟེར་ཡ་དེ་སྒོམ་ལ་གཙོ་བོ་ཞིག་འཛིན་གི་རེད་བ། དེ་ཡིན་དུས་དེ་ནས་རྒྱལ་ཚབ་རིན་པོ་ཆེ་འདྲ་ཡིན་ན་ཆུ་ཚོད་24གི་ལས་ཀ་དེ་གཙོ་བོ་སྒོམ་རྒྱག་ཡ་རེད། རེད་བ། སྒོམ་རྐྱང་རྐྱང་རྒྱབ་ནས་དེ་ད་ལྟ་དགུང་ལོ་ཁོ་ཚོས་73ལ་སླེབས་རེད་ཟེར་བྲིས་གདའ། དེ་དེ་ཙམ་ཞིག་ལ་འགྲོ་གི་རེད། དེ་ཆུང་ཆུང་དུས་ནས་ཁོང་དགའ་བོ་ཡོད་པ་འདྲ་དེ་རེད། དེ་ད་ག་ནང་བཞིན་དང་པོ་ཚོགས་དགོས་ན་ནི་གཅིག་དེ་དེ་ནི་མཁས་བཙུན་བཟང་གསུམ་ཟེར་ར། དེ་མཁས་པ་དཔེ་ཡག་པོ་བོད་ཀྱི་གཞུང་རིག་གནས་ད་ཁོང་ལ་ཁྱད་མཚར་དྲང་པོ་ཞིག་རེད། བོད་པ་གི་གཞུང་རིག་གནས་སྤྱི་དང་ལྷག་པར་དུ་དེ་ནི་མན་ངག་གི་ཉམས་ལེན་གྱི་སྐོར་དེ་ཚོ་ལ་དཔེ་མཁས་པ་ཡོད་རེད། ད་ཡིན་ན་ཡང་སྐད་དབྱིན་ཇི་ལ་སོགས་པ་ཤེས་གི་མ་རེད། རྩ་བ་ཉིད་ནས་དོ་སྣང་ཡོད་མ་རེད། རེད་བ། དེ་ལ་རྩ་བ་ནས་དེ་དོ་སྣང་ཡོད་མ་རེད། དེ་ཤེས་མ་རེད། རྒྱ་གར་སྐད་ལ་སོགས་པ་ཞེ་དྲག་ཤེས་གི་མ་རེད། བོད་པ་གི་དེ་ནས་གཞུང་རིག་གནས་ཆ་ཚང་ལ་དཔེ་མཁས་པ་ཡོད། དེ་ད་ག་ནང་བཞིན་བཙུན་ཟེར་དུས་སྤྱོད་པ་ཡག་པོ་ལབ་ར། ང་ཚོས་ཟེར་ན་གྲྭ་པ་དེ་ཡག་པོ་ཞིག་རེད་ད། དངོས་གནས་དེ་ནས་སྔོན་མ་བླ་མ་གོང་མ་དེ་ཚོས་དེ་ནས་མངོན་ཤེས་གྲུབ་རྟགས་ཡོད་པའི་བླ་མ་ཞིག་དང་ཕམ་ལྷག་17གྱིས་མ་གོས་པའི་བླ་མ་ཞིག་གཉིས་ག་རེ་ལ་ཕྱག་འཚལ་གི་ཡིན་ཟེར་ན། ཕམ་ལྷག་17མ་གོས་པའི་བླ་མ་ལ་ཕྱག་འཚལ་གི་ཡིན་ལབ་རེད་ལབ་ད། དེ་དངོས་གནས་བདེན་པ་རེད། གང་ཡིན་ཟེར་ན་ཕམ་པ་བཞི་དང་ལྷག་མ་13གྱིས་མ་གོས་པའི་བླ་མ་དེ་དཔེ་མི་སྲིད་དཀའ་ལས་རེད་ད་ལེ། ཡ། ད་དེ་ངས་བཤད་བསྡད་ན་ཁྱེད་ཚོ་ཅང་གོ་མ་ལེ། ཨོ་དེ་ཡིན་དུས་དེ་ནས་མདོར་ན་དེ་ནས་དགེ་ཚུལ་སློང་གི་སྡོམ་པ་གནང་མཁན་ད་ལྟ་ཀ་མཚམས་རྣམ་གསུམ་བླ་མ་ཁ་ཤས་ཡོད་རེད། དེ་ནང་གཅིག་རེད། དཔེ་ཡག་པོ། དེ་ནས་མི་གཤིས་ཡག་པོ་ཞུ། གང་ཟེར་ན་ཁོང་ལ་ཆོས་ལས་ཀ་མ་གཏོགས་འཇིག་རྟེན་ལས་ཀ་རྩ་བ་ཉིད་ཡོད་མ་རེད། འཇིག་རྟེན་ཁོ་རང་བློས་བཏང་འཇོག་ཞིག་ཡོད་རེད། ད་སོ་སོའི་གི་དགོན་པ་ལ་ཡང་འཛིན་སྐྱོང་ལ་སོགས་པ་ལ་རྩ་བ་ཉིད་ནས་ཇུས་གཏོགས་མེད་མཁན་ཞིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་གཤིས་བཟང་པོ་ཞིག་ཁོ་ཆོས་པ་ཞིག་ཡིན་ན་ད་མི་གཤིས་བཟང་པོ་ཡོད་ཡོད་ག་ར་དེ་ཟེར། དེ་མཚམས་ནས་ད་ལྟ་དང་པོ་ཚོར་དགོས་ན་འཆད་རྩོད་རྩོམ་གསུམ་རེད་བ། འཆད་རྩོད་རྩོམ་གསུམ། དེ་འཆད་པ་ལ་དེ་ནི་ནམ་རྒྱུན་ཁོང་གི་ལྕེ་དེ་ཏོག་ཙམ་མ་བདེ་བདེ་འགྲོ་རེད། ཡིན་ན་ཡང་གཞུང་རིག་གནས་བཤད་རན་དུས་ཐོགས་པ་ཁྱོན་ནས་ཡོད་མ་རེད། ཁྱད་མཚར་དྲང་པོ་རེད། སྐད་ཆ་བཤད་རན་དུས་ཏོག་ཙམ་ལྕེ་དེ་མ་བདེ་བདེ་ཤོར་རེད། ཡིན་ནའི་དཔེ་ཆ་བཤད་རན་པའི་གནས་སྐབས་སུ་ལ་སྒྲ་དག་འབྲུ་གསུམ་ཐོགས་པ་ཁྱོན་ནས་མེད་མཁན་དེ་འདྲ་ཞིག་ཡོད་རེད། ལྷག་པར་དུ་མན་ངག་དེ་ཚོ་དཔེ་ཡག་པོ། དེ་ད་ག་ནང་བཞིན་རྩོད་པ་དེ་ད་སྔོན་མ་འདྲ་ཡིན་ན་རྒྱ་གར་རེད། བོད་རེད། ཁ་ཤས་དེ་ཁྱབ་ཆུང་པོ་ར། ཡིན་ན་ཡང་རྗེས་མ་དེ་ནི་རྩོད་པ་དེ་ལས་ཀ་ཞེ་དྲག་ཡོད་མ་རེད། ཡིན་ནའི་ཚད་མ་རིག་པ་གི་འགྲོས་དེ་ཚོ་ལ་ཡག་པོ་རེད། དེ་རེད། དེ་ནས་རྩོམ་གི་སྟེང་ནས་བསམ་བློ་བཏང་བ་ཡིན་ན། བོད་པ་གི་གཞུང་རིག་གནས་ག་རེ་རྩོམ་དགོས་ན་ཐོགས་པ་མེད་པ་གི་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་བླ་མ་ཆེ་བ་དེ་མཁས་བཙུན་བཟང་གསུམ། ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། དམ་པ་ཚུལ་གྱི་དངོས་གནས་ཚང་བསྡད་པའི་བླ་མ་ཡག་པོ་ཞིག་ཡོད་རེད། དེ་ཡིན་དུས་ད་བླ་མ་ཆེ་བ་དེ་རྗེས་མ་གཞན་དག་སོ་སོའི་གི་དེ་ནས་བླ་མ་ལ་འཁྲུངས་སྐར་བཟང་དགོས་ན་དེ་ཡང་བླ་མ་སོ་སོའི་གི་ཡོན་ཏན་དེ་འགྲིག་ན་འགྲིག་གི་རེད་བ། འོ་དེ་གཅིག་རེད། ད་དེ་གཉིས་པ་དེ་ཞུ། ད་གསུམ་པ་དེ་དེ་ནས་གསུང་ཚུལ་དགེ་བ། ད་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད་བ། དེ་མང་ཆེ་འདི་གི་སྐྱེས་སྐར་གི་སྲུང་བརྩི་གི་སྐོར་དེ་དེ་ནས་བོད་ལ་སྔས་མ་ནས་འདུག་བརྩེ་དུང་ཟེར་བ་ཞིག་སྤུ་གུ་མར་སྐྱེས་ཚར་བའི་རྗེས་ཐོག་ལ་སྐར་མ་ལ་བལྟས་ན་ཁོ་ཚོ་གཅིག་གཟིགས་བསྡད་ཀྱི་འདུག་ཤེས། དེ་དུས་ད་མི་ཚེ་ལ་ཡོད་མེད་གང་ཞིག་གང་ལྟར་འདུག་རྒྱུ་དེ་འདུག་དེ་སྔ་མ་ནས་འདུག་ད་དེང་སང་ཡེ་ཤུ་ལ་དཔེ་བལྟས་ནས་དེ་ནས་ང་ཚོ་མང་ཆེ་བ་དེ་ཚོ་གི་དེ་ནས་འཁྲུངས་སྐར་དེ་ཚོ་དཔེ་རྒྱ་ཆེན་པོ་ཞེ་པོ་བཟོ་གི་འདུག་ད་ཡིན་ནའི་འགྲོ་མགོན་སྐྱབས་མགོན་གི་ན་ནིང་དེ་ནས་ང་འཁྲུངས་སྐར་རྩ་བ་ནས་མེད་སོང་། ཁོང་དེ་ང་ཚོའི་ལུགས་སྲོལ་མ་རེད། དེ་ནི་བྱེད་གི་མིན། ཁྱེད་རང་ཚོ་མ་བརྩིས་སོང་། ཁོང་འཁྲུངས་སྐར་མ་གནང་རེད་བ། དེ་རེད། ད་ཡིན་ན་ཡང་ང་རང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་དེ་འཁྲུངས་སྐར་དེ་སྲུང་བརྩི་བྱས་ན་ཡག་པོ་འདྲ་པོ་མཐོང་གི་འདུག་རེད་བ། དེ་ཆོས་དང་མཐུན་པ་ལ་མཐོང་གི་འདུག་གང་ཡིན་ཆོས་དང་མཐུན་པ་མཐོང་གི་འདུག་ཟེར་དུས་གང་ཡིན་ཟེར་དུས་དེ་ནི། ད་ལྟ་ནང་པ་སངས་རྒྱས་པ་ལ་རྗེས་དྲན་དྲུག་ཞེས་ཡ་ཡོད་བ། སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ། གཏོང་བ་རྗེས་སུ་དྲན་པ། ཚུལ་ཁྲིམས་རྗེས་སུ་དྲན་པ། ལྷ་རྗེས་སུ་དྲན་པ། རྗེས་དྲན་དྲུག་དྲན་ཡ་གཙོ་བོ་གསུམ་དེ་ཡོད་རེད། ད་དེ་ཡིན་དུས་དེ་ནས་བླ་མ་དེ་ཚོ་མང་པོ་ཞིག་ནས་དེ་ནས་སངས་རྒྱས་ཀྱི་སྤྲུལ་པ་རེད་ལབ་ད། དེ་མདོ་ནང་ལ་ཡོད་རེད་ད། མདོ་ནང་ལ་སངས་རྒྱས་སྤྲུལ་པ་ཡིན་ཟེར་བ་ཡིན། གལ་སྲིད་དེ་མིན་ན་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་རེད། ད་ག་ནང་བཞིན་དེ་ནས་ཐ་ན་ཡང་དགེ་འདུན་གྱི་གྲལ་སུ་གཏོགས་པ་ཞིག་རེད་བ། དེ་ཡིན་དུས་བླ་མ་ག་དེ་ནས་འཁྲུངས་སྐར་དེ་སྲུང་བརྩི་ཞུ་ཡོང་ན་ད་གོ་རྗེས་དྲན་དྲུག་གི་ནང་གཅིག་སླེབས་འདུག་ར། དེ་ཡིན་དུས་དེ་དགེ་བའི་རྩ་བ་གཅིག་རེད་ད། ད་ག་ནང་བཞིན་དེ་ནས་འདུལ་བ་ནང་ནས་བྲིས་ཤོག་རེད། རྫས་ལས་མ་བྱུང་བའི་བསོད་ནམས་བདུན་ཡིན་ཟེར། རྫས་ལས་མ་བྱུང་བའི་བསོད་ནམས་བདུན་ཡིན་ཟེར་ཡ་དེ་ལས་ན། གཞུག་དང་བཤིག་བཅོམ་ལམ་ཞུགས་དང་། སེམས་དཔའ་ཐོས་དང་མཐོང་བ་དང་། མཆོད་བསྟོད་བསླབ་པའི་གཞི་འཛིན་ལས། དགའ་དང་དད་པ་སྐྱེ་བ་ནི། རྫས་ལས་མ་བཏུས་བསོད་ནམས་བདུན་ཡིན་ལབ་རེད། དེ་ཡིན་དུས་དེ་སྐྱེས་བུ་དམ་པ་ག་ཧེ་བཞུགས་བསྡད་པ་དང་ཕེབས་བསྡད་པ་ལ་སོགས་པ་ད་དེ་ཚོ་རྗེས་སུ་དྲན། བསམ་མནོ་བཏང་དེ་ནས་ཞལ་མཇལ་གསུང་ཐོས་དེ་ཚོ་བྱས་པ་ཡིན་ན་དེ་ནས་རྫས་ལ་བརྟེན་མ་དགོས་པ་གི་བསོད་ནམས་རླབས་ཆེན་པོ་བསགས་ཟིན་མཁན་གྱི་བདུན་ཐམ་པ་བཤད་ཡོད་རེད། དེའི་ནང་གི་གཅིག་ཆགས་འདུག་རེད་བ། དེ་ཡིན་དུས་དེ་ནས་ང་ཚོ་དེ་ད་ག་ཚོད་མ་ཡིན་པ་ཟེར་དེ་ནས་ཆོས་ཀྱི་དགེ་བ་ཡང་དཔེ་རླབས་ཆེན་པོ་ཡོད་པ་ཆགས། ད་ད་ག་ནང་གི་ཁྱེད་རང་ཚོ་མང་ཆེ་བོ་མང་ཆེ་བ་གི་ཤེས་ཀྱི་ཡོད་ཀྱི་རེད། དེ་ནས་གཟའ་མཇུག་ནང་ནས་ཡོད་བསྡད་པའི་ཕྱག་འཚལ་བ་དང་ཆོས་ཀྱི་བཤད་པ་དང་ཟེར་དེ་གི་ཡན་ལག་བདུན་མ་ཟེར་བ་ཞིག་ཡོད། དེ་ད་མདོ་དང་སྔགས་གཉིས་ཀ་ནང་ནས་མ་གཞི་ང་ཚོའི་ནམ་རྒྱུན་དེ་ཡན་ལག་བདུན་མ་དེ་ཚོ་ཤེས་ནས་ཡག་པོ་རེད། ཚོགས་བསགས་སྒྲིབ་སྦྱང་གང་ཟེར་ན་ང་ཚོ་ནང་པ་སངས་རྒྱས་པ་རེད་བ། འོ་དེ་འདྲ་ཡིན་དུས་དེའི་ནང་ལོགས་ནས་དེ་ནས་ད་ལྟ་ང་ཚོས་འདི་འཁྲུངས་སྐར་སྲུང་བརྩི་ཟེར་ཞབས་བརྟན་འདོན་དེ་ཟེར་དུས་སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པ་ཟེར་ཡ་དེ་རེད་བ། སྐུ་མྱ་ངན་མི་འདའ་བར་བཞུགས་པར་གསོལ་བ་བཏབ་ན་བསོད་ནམས་དཔེ་རྒྱ་ཆེན་པོ་ཡོད་རེད་གསུངས་ནས་གསེར་སྦུག་གི་ནང་ལོགས་ལ་དཔེ་རྒྱ་ཆེན་པོ་བཤད་ཤོར། འོ་ད་དེ་ཡིན་དུས་རྗེས་དྲན་གྱི་ཡ་གྱལ་ཡང་ཡིན་པ་ཟེར། རྫས་ལས་མ་བྱུང་བའི་བསོད་ནམས་བདུན་གྱི་ནང་ལོགས་ནས་མང་པོ་ཡིན་པ་ཟེར། ཡན་ལག་བདུན་གྱི་ནང་ལོགས་ནས་ཀྱང་སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པ་ཡིན་དུས་དེ་ནི་དགེ་བ་རླབས་ཆེན་པོ་ཡིན་དུས་འདི་དམ་པའི་ཆོས་དང་ཡང་མཐུན་པ་རེད་དྲན་གྱི་འདུག་ད་ལྟའི་ང་རང་གི་བསམ་ཚུལ་རེད་བ་དེ་ཅི། ད་དེའི་ས་ནས་ད་ཐ་མ་བཞི་པ་དེ་དེ་ནས་འཛོམས་པའི་ཕན་པ་ཟེར་ཡ་དེ་བཤད་གི་ཡིན། གང་ཡིན་ཟེར་ད་ང་ཚོ་དེ་ནས་འགྲོ་བ་མི་ཟེར་ཡ་དེ་ལ་ཁྱད་མཚར་ཞེ་པོ་ད་ལེ། དེ་མཉམ་འཛོམས་མ་བྱས་ན་རྩ་བ་ནས་དེ་ནས་ལྷོད་མི་ཐུབ་བ། ད་དུད་འགྲོ་ཁ་ཤས་ཤིག་ཡིན་ན་སོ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 ་འཚོ་གནས་བྱེད་འདུག་ད། ང་ཚོ་མིའི་འགྲོ་བ་ཟེར་ཡ་དེ་དེ་ཁྱོན་ནས་རེད་མི་འདུག་ང་2008ལ་ཨ་མི་རི་ཀ་ལ་འགྲོ་རེད། ཨ་མི་རི་ཀ་ལ་འགྲོ་ནས་དེ་ནས་སན་ཧྥ་རན་སི་སི་ཀོ་ནས་ནིའུ་ཡོག་ལ་འཕུར་རེད། ཆུ་ཚོད་ལྔ་དྲུག་ཅིག་འཕུར་དགོས་ད། ཆུ་ཚོད་ལྔ་དྲུག་འཕུར་དུས་མང་ཆེ་ས་སྟོང་རེད། ཁང་པ་གཅིག་ག་མཐོང་ཡ་ཡོད་མ་རེད། ད་ཡིན་ན་ཡང་ནིའུ་ཡོག་དང་སན་ཧྥ་རན་སི་སི་ཀོ་དེ་ཚོ་ལ་མི་ཚོགས་ཤིག་མང་དུས་ཧ་ལས་ཡ་རེད། ཧ་ལས་ཡ་རེད། ད་མ་གཞི་ནིའུ་ཡོག་གི་ཁང་པ་ཆེན་པོ་ནང་བཞིན་འདི་ཚོ་གང་གཅིག་ལ་མཐོང་ཡ་མི་འདུག་བ། ཡོ་རོབ་ས་ཚོ་གཅིག་ལ་མཐོང་ཡ་མི་འདུག་ང་ད་ལོ་གཅིག་པ་ལ་ཡོ་རོབ་ཀྱི་རྒྱལ་ཁབ་དྲུག་བདུན་ཞིག་འགྲོ་རེད་བ། གཅིག་ལ་མཐོང་ཡ་མི་འདུག་དེ་འདྲ་རྒྱ་ཆེ་པོ་ར། དེ་འདྲ་གི་མི་ཚོགས་མང་པོ་འཛོམས་བསྡད་དེ་དེ་ན་མི་མ་ཤོང་བ་དཀའ་ངལ་ཡོད། གང་ཟེར་ན་མིའི་འགྲོ་བ་ཟེར་ཡ་དེ་མི་མཉམ་དུ་བསྡད་ཡ་མ་གཏོགས་པ་གི་སོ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 ་ལ་འཚོ་གནས་རྩ་བ་ནས་ཐུབ་མི་འདུག་བ། དེ་ནང་ནས་ལྷག་པར་དུ་མི་གཅིག་གཅིག་པོ་བསྡད་འདུག་དུས་དེ་ནི་སེམས་པ་མ་སྐྱིད་པ་ཆགས་ནས་ཐང་ཐང་མེད་པ་ཆགས་ནས། དབྱིན་ཇི་སྐད་ལ་ཁེར་སོང་མ་རེད། ད་དེ་ལོན་ལི་ཡིན་ནི་ཅིག་ལབ་པ་ད། དེ་འདྲའི་ཞིག་གི་ཁྱད་མཚར་ཞིག་གང་དུ་ཆགས་ཡ་འདུག་བ། དེ་ཡིན་དུས་དེ་མི་ཡི་འགྲོ་བ་དེ་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ཏེ་ང་ཚོ་མི་དེ་ཚོ་མཉམ་དུ་འཛོམས་མཉམ་དུ་བསྡད་དེ་ཟེར་ན་གི་དེ་ཁྱེད་ཚོ་འདྲ་ཡིན་ན་དེ་ནས་བདུན་ཕྲག་གཅིག་གི་ནང་ནས་མང་ཆེ་བ་ལས་ཀ་ལས་དེ་མཚམས་མཚམས་མཉམ་དུ་འཛོམས་ཡ་ཡོད་ན་སྐད་ཆ་འདྲ་ཕར་བཤད་ཚུར་བཤད། ཁྱེད་ཚོ་ད་དེ་ཚོ་དཀའ་ངལ་རེ་ཡོད་ཀྱི་མ་རེད། ཡོ་རོབ་དེ་ཚོ་དྲག་ས་རེད། ཨ་མི་རི་ཀ་ང་གཅིག་སོང་ཡིན། ཁག་ཐེངས་གཅིག་ལ་དེ་ནས་ཟ་ཁང་ཞིག་ནང་འགྲོ་ནས་རྐུབ་ལ་སྐད་ཆ་བཤད་བསྡད་འདུག་རྐུབ་ཆུ་འཐུང་ས་འོ་ར། དེ་ལ་སྐད་ཆ་བཤད་བསྡད་འདུག་ཐེངས་གཅིག་ལ་དེ་འདྲ་གི་གྷར་ཌེན་ནང་ནས་འགྲོ་བསྡད་དུས་ཤིང་སྡོང་ཞིག་འཁྲུག་པ་རྒྱག་བསྡད་འདུག་གང་ཡིན་ཟེར་ན་མིའི་འགྲོ་བ་ཟེར་ཡ་དེ་དགའ་སྐྱོ་ཆགས་སྡང་ཚང་མ་བཤད་དགོས་ཟེར་བ། དེ་བཤད་ས་མ་རྙེད་ཡོང་དུས་དེ་ནས་ཁོ་དཔེ་དཀའ་ལས་ད་བ། དེ་ཐང་ཐང་མེད་པ་ཆགས་འགྲོ་གི་དངོས་གནས་དེ་རེད། ད་ལྟ་ང་རོགས་པ་གཅིག་སྔོན་མ་ཧོང་ཀོང་ལ་སོང་རེད། ཧོང་ཀོང་ལ་སོང་དུས་དེ་མི་ཞིག་གིས་གཅིག་བཤད་བསྡད་འདུག་ཟེར། བཤད་དེ་ཁོས་ཉན་བསྡད་དུས་ཆུ་ཚོད་བཞི་ལྔ་ཞིག་བཤད་རེད། ཁོས་ཉན་བསྡད་བསྡད་རེད། ཁོ་གི་མི་ཚེ་ལ་དེ་ནས་རྗེས་མ་རྒྱ་དེ་གི་ལབ་འདུག་ཟེར། ང་མི་ཚེ་ལ་ཁྱོད་ནང་བཞིན་མི་བཟང་པོ་ཞིག་ཁྱོན་ནས་མཐོང་མྱོང་མེད་ཟེར། དེ་རིང་གཅིག་པུ་སྐད་ཆ་བཤད་ས་རྙེད་སོང་ཟེར། དེ་མིའི་འགྲོ་བ་ཟེར་ཡ་དེ་སྐད་ཆ་བཤད་ས་གཅིག་རྙེད་གི་འདུག་དེ་ང་ཚོ་དེ་ཚོ་ཕར་ཚུར་མཉམ་འཛོམས་ཟེར་དེ་བྱས་པ་ཡིན་ན་དེ་མི་གི་དེ་ནས་གཤིས་རྒྱུད་དང་མཐུན་པ་ཟེར་ཁོ་ཡག་པོ་བྱས་ཆགས་གི་འདུག་བ། དེ་འདི་དེ་བྱས་ཀྱི། དེ་གཉིས་པ་དེ་དེ་ནས་ད་འཛོམས་པ་ཕན་ཡོན་གྱི་གཉིས་པ་དེ་ཤེས་ཡོད་ར། ད་ཐུགས་སྤྲོ་འདྲ་བཏང་ཟེར་དུས་ད་ཁོ་ཚོས་ལས་ཀ་ལབ་གི་འདུག་ལས་ཀ་ཞུ་བོ་རེད་ལབ་འདུག་རྡོ་རྗེ་དང་དེ་ནས་འདན་མ་གཉིས་ཀས། ད་ལས་ཀ་ཞུ་བོ་ཡིན་ས་རེད་ཟེར། ང་འདི་ནས་ལམ་གཅིག་བསྟན། ཁོ་རང་གཉིས་ལས་ཀ་ཡིན་ན་འདྲ་ཁྱེད་ཚོ་རོགས་པ་བཏང་ཡ་འདི་གཏོང་ད་ཁ་ལག་བཟོ་ཡ་གཅིག་པུ་རེད། བདེན་པ་ཤིན་ཏུ་གཞན་དག་ག་རེ་བཟོས་རེད་ད། འདི་ཆོས་ཤན་འདི་གཅིག་པུ་རེད། གང་ཡིན་ཟེར་ཁ་ལག་བཟོས་རེད་ང་ཚོས་ཟ་ཡ་རེད་དེ། དེ་འདི་ད་ཐུགས་སྤྲོ་བཏང་ཡ་རེད་ད། ད་ཐུགས་སྤྲོ་བཏང་ན་དེ་སྐད་ཆ་ཕར་བཤད་ཚུར་བཤད་དེ་ཟེར་ན་དེ་སྐྱིད་པོ་ཆགས་ཀྱི་རེད་བ། ད་དེ་དོན་དག་ལ་བྱེད་དགོས་ར། ད་མ་གཞི་ལས་ཀ་དང་ཆ་མ་དེ་ཟེར་དགོས་ར། ཐུགས་སྤྲོ་བཏང་ཡ་རང་རེད་འདུག་ང་ཚོ་ཕ་ཡུལ་ནས་ལབ་རེད་འདི་ལ། ཟ་འདོད་བྲོ་འདོད་ལབ་རེད། ཟ་འདོད་སུ་ཁ་ལག་སུ་ཟ་འདོད་ཡོང་རེད། ད་འདི་ལས་ཀ་ལས་འདོད་མ་རེད་ལ། མཉམ་དུ་དེ་ནམ་རྒྱུན་འཛོམས་ཡོང་རེད། དེ་ཐུགས་སྤྲོ་དེ་ཟེར་དེ་ཡག་པོ་ད་དེ་ཅི། ད་གིན་གསུམ་པ་དེ་བཤད་དགོས་རེད། དེ་ནས་རིག་གཞུང་ལ་དཔེ་ཕན་ཐོགས་ད་ལས་མཉམ་དུ་འཛོམས་པ་བཤད་ཚུར་བཤད། ང་ཚོ་སྐད་རིགས་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་ཆགས། ཉེན་ཁ་ཆེན་པོ་ཆགས་ཟེར་དུས་ཕྱི་རྒྱལ་ལ་འདི་ནས་སླེབས་ཡོང་ན་ཁྱེད་རང་ཚོ་ལས་ཀ་ཐོབ་དགོས་ན་ཧྥ་རན་སི་སྐད་མ་ཤེས་ན་ལས་ཀ་ཐོབ་མ་རེད་པ། ད་དེ་ལས་ལས་ཀ་བྱ་ན་སྐད་ཆ་བཤད་ནས་འགྲོ་དགོས་རེད་པ། རྒྱ་ནག་གཞུང་འདྲ་བོ་བཤད་ན་ང་ཚོ་མང་པོ་ཞིག་བོད་ནས་ཡོང་རྒྱུ་རེད། ད་རྒྱུས་མངའ་ཡོད་རེད། ང་ནི་2019་ལ་བོད་ལ་སོང་དེ་ཚུར་ཡོང་རྒྱུ་ཡིན། དེའི་གནས་སྐབས་སུ་ལ་དེ་ནས་ཁོ་ཚོ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས། སྟོབས་ཤུགས་དེ་གནོན་ཤུགས་སྤྲད་དགོས་ན་གནོན་ཤུགས་སྤྲད། གནོན་ཤུགས་སྤྲད་མ་དགོས་པ་ག་དེ་ནས་ཟ་སྒོ་ཡོད་པ་ཟེར་དགོས་ན་ཟ་སྒོ་ཡོད་པ་ཟེར། ཐབས་ཇུས་ཐབས་བརྒྱ་ཇུས་སྟོང་གི་སྐད་རིགས་རྩ་མེད་བཏང་དགོས་རེད། གང་ཡིན་ཟེར་ན་སྐད་རིགས་རྩ་མེད་དེ་བཏང་ན་མི་རིགས་དེ་རྩ་མེད་འགྲོ་ཚར་རེད། སྡོམ་པ་གི་དེ་ཁྱད་པར་འབྱེད་ཐུབ་ཀྱི་མ་རེད་ཀོ། དེ་དེ་རེད། དེ་ཡིན་དུས་དེ་ནས་དེ་ཚོ་ཟེར་འདུག་དེ་ད་ང་ཚོ་གི་ག་རེ་ཡིན་ན་ཅིག་ཤེས་པ་ཐབས་ཤེས་བྱེད་དགོས་རེད་བ། ད་ཐབས་ཤེས་གཞན་དག་བྱེད་ཡག་མ་རེད་བ། དཔེར་ན་ཁྱེད་རང་ཚོ་སྤུ་གུ་དེ་ཚོ་ཕ་རན་སི་གི་སློབ་གྲྭ་ནང་བཏང་དགོས་རེད། དེའི་ནང་ལོགས་ལ་བོད་སྐད་ཡོད་མ་རེད་ཀོ། དེ་ཐབས་ཤེས་ཡོད་མ་རེད། སོ་སོ་དེ་ཟེར་གི་དེ་འདི་ག་ནང་གི་ལུགས་སྲོལ་དེ་ཚོ་ཡང་དེ་ནས་སློབ་དགོས་རེད་བ། ད་ཁྱེད་ཚོ་དེ་དྲག་ཡོད་རྒྱུ་ར་མ་གཏོགས་ང་ཚོ་བོད་ལ་བསྡད་བསྡད་པའི་གནས་སྐབས་སུ་ལ་མི་དེ་ས་འཚར་ཡག་ལ་དཀའ་ལས་རྩ་བ་ཉིད་ནས་མེད་བ། གོ་མྱོང་མེད། སྤུ་གུ་ཆུང་ཆུང་ཡིན་ན་ས་འཚར་ད་ཚང་མ་ཤེས་གི་རེད་བ། ད་ང་དབྱིན་ཇི་དང་རྒྱ་ནང་ལ་དཔེ་མང་པོ་འགྲོ་རེད་རེད་བ། ཤར་ཕྱོགས་ནས་ཐེ་ཝན་གཅིག་པོ་ལ་ཐེངས་མ་ལྔ་ཐམ་པ་འགྲོ་རེད། རེད་བ། དེ་འཛམ་གླིང་ལ་སྐོར་ར་རྒྱབ་རེད། ད་ཡོ་རོབ་འདི་ཚོ་ང་འཛམ་གླིང་སྐོར་ར་རྒྱབ་རེད། ད་དེ་ཟེར་བའི་གནས་སྐབས་སུ་ལ་དེ་ནས་སྐད་ཆ་ད་དེ་འདུག་དེ་གི་རིག་གཞུང་དེ་ཚོ་ཐམས་ཅད་ད་དེ་འདྲ་སྐད་ཆ་བཤད་དུས་ཐ་ན་ས་འཚར་དུས་ས་འཚར་བ་སློབ་ཡག་ལ་དཀའ་ལས་ཞེ་པོ་ཡོད་རེད། རྒྱ་རིགས་སློབ་ན་འདྲ། ནུབ་ཕྱོགས་ཀྱི་མི་ལ་སློབ་ན་འདྲ། བྱས་ནས་རི་གཉིས་ལ་དེ་ནས་རྐང་པ་ག་འདྲ་བརྐྱང་དགོས་རེད། ལག་པ་ག་འདྲ་བརྐྱང་དགོས་རེད། མཛུབ་མོ་འདི་ག་འདྲ་བྱེད་དགོས་རེད། མགོ་གི་ག་འདྲ་བྱེད་དགོས་རེད་ཟེར་དཔེ་དཀའ་ལས་ཞེ་པོ་ཞིག་ཡོད་རེད། དངོས་གནས་ང་ཚོའི་སློབ་ཡག་ལ་དཀའ་ལས་ཞེ་པོ་ཞིག་ཡོད་རེད། ང་ད་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་རེད་ར། དེ་འདུག་དེ་འདི་ཚོ་ང་ཚོ་མཉམ་འཛོམས་ཟེར་དེ་གི་སྤུ་གུ་དེ་ཚོ་ཁྲིད་དེ་ཟིན་འདུག་ཅིག་ན་ཁོ་ཤེས་འགྲོ་གི་རེད་བ་ཡ། ག་རེ་ཡིན་ན་ཤེས་འགྲོ་གི་རེད། ང་ཚོ་གནས་ཚུལ་འདྲ་མི་འདྲ་གཅིག་བྱུང་བའི་གནས་སྐབས་སུ་ལོ་གསར་མེད་ཟེར། ང་ཚོ་གནས་ཚུལ་གཅིག་བྱུང་བའི་གནས་སྐབས་སུ་ལ་ཐུགས་སྤྲོ་མེད་གཅིག་མེད་ལབ་ད་ངས་ནི་དེ་སྡུག་ཅག་ཞིག་མཐོང་འདུག་དངོས་གནས་ང་རང་སྒེར་གྱི་བསམ་ཚུལ་ཡིན། ད་དེ་སྒེར་བསམ་ཚུལ་གང་ཡིན་ཟེར་ན་མི་དེ་ཚོ་གནས་ཚུལ་བྱུང་དགོས་ཡག་གི་རྐྱེན་རྩ་དངོས་གནས་དེ་ང་ཚོའི་བོད་མི་རིགས་དང་བོད་པའི་རིག་གཞུང་དང་བོད་པའི་སྐད་ཡིག་ལ་རྩ་མེད་དུ་འགྲོ་འདུག་དེའི་དོན་དག་ལ་སྲོག་བློས་གཏོང་བྱེད་གི་ཡིན་ཟེར་ཁོ་ཚོས་ལས་ཀ་བྱེད་དགོས་རེད་བ། ང་ཚོས་དེ་བྱེད་གི་མིན་ཟེར་ན་དེ་ལོ་གསར་ཐེངས་གཅིག་ལ་མ་བཏང་། ལོ་གསར་ཐེངས་གཉིས་ལ་མ་བཏང་། རྗེས་མ་ལོ་གསར་རྩ་བ་ནས་བཏང་མི་ཤེས་པ་ཆགས་གི་རེད་བ། ལོ་གསར་ལ་ཁོ་རང་མ་འདྲ་བ་གི་ཁྱད་ཆོས་ཟེར་ཡག་ཡོད་རེད། ད་ག་ནང་བཞིན་འདི་ཚོ་ཐམས་ཅད་ག་རེ་ཡིན་ན་ཡང་གཅིག་ཟེར་ནས་དེ་ནས་སྐད་ཡིན་ན་སྐད་ཆ་བཤད་ས་ཡོད་པ། ད་ག་ནང་བཞིན་གྱི་མཛད་རིམ་ལས་ཀ་ག་རེ་ཡིན་ན་ཡང་དེ་ཚོ་ཕན་ཐོགས་ཡོད་པ་ཡག་པོ་ཞེ་པོ་ལ་མཐོང་གི་འདུག་ད་ལྟ་དེ་ནས་ཞབས་བྲོ་སྒོར་གཞས་འཁྲབ་ཡག་འདུག་བ། ང་རང་གི་སྒོར་གཞས་འཁྲབ་ཤེས་མེད། ཡིན་ན་ཡང་གི་བོད་པ་གི་སྐད་ཡིག་དང་རིག་གཞུང་དང་ད་ག་ནང་བཞིན་གྱི་བོད་པ་ཤ་ཞེན་ཚོ་ཡག་པོ་སློབ་ཡག་ལ་ཡག་པོ་ཞེ་པོ་ལ་མཐོང་གི་འདུག་དངོས་གནས་དྲང་གནས། དེ་ཡིན་དུས་དེ་འདི་ཚོ་མཉམ་འཛོམས་ཟེར་ཕར་འགྲོ་ཚུར་འགྲོ་རོགས་པ་འདྲ་ཟེར་འབྲེལ་བ་ཡོད་པ་བཟོས་ན་ཡག་པོ་ཞེ་པོ་རེད་ད་ལེ། དེ་ན་ནས་ཡོ་རོབ་ལ་དེ་ཚོ་གི་ཁོམ་ཁ་དེ་ག་ལ་གང་ཚ་ཡག་པོ་ད་ལ། ཨ་མི་རི་ཀ་དེ་དྲི་བ་ཆེ་ཡ་འདུག་དྲི་བ་ཆེ་ཡ་འདུག་ང་ཨ་མི་རི་ཀ་ལ་2008་ལ་ཟླ་བ་6་བསྡད་རེད། 2018་ལ་ཟླ་བ་4་ལ་བསྡད་རེད། ཕ་པ་ཚོ་ཟླ་བ་10་ལ་བསྡད་རེད། ག་ལ་གང་ཚ་མཐོང་རེད། དེ་ཡིན་དུས་དེ་འདྲ་བྱས་ནས་དེ་མཉམ་འཛོམས་བྱས་ཚེ་ད་བོད་པ་རིག་གཞུང་དེ་ཚོ་ཡག་པོ་འདུག་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ཚོ་ཅིག་ག་བཏང་ཡག་དང་དེ་ཚོ་ཐམས་ཅད་ཡང་དཔེ་ཡག་པོ་རེད་དྲན་གྱི་འདུག་ད་དེ་གི་སྐད་ཆ་དེ་ད་ག་རང་ཡིན། ཁ་ཤས་ཏོག་ཙམ་ཉོབ་ཡོད་འགྲོ་དགོངས་དག་ཟེར་བ། ཁ་ཤས་སྐད་མཁས་པོ་གོ་གི་མ། ཁ་ཤས་ད་ཡང་ཤེས་མཁན་ཇུས་གཏོགས་ཡོད་མཁན་ཡིན་ན་འདི་ཚོ་ཤེས་དགོས་པའི་གནས་སྟངས་རེད་ལ། ཨོ་དེ་བཤད་ཡག་ཡིན།